ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ད་རེས་ཀྱི་ཉིན་མོ་འདི་དམིགས་བསལ་ཆེ་སྐོར་འདི་གང་ཡིན་ཟེར་ན། ང་རང་ཚོ་ནིའུ་ཡོག་ཕུན་ཚོགས་བདེ་སྐྱིད་ཚོགས་ཁང་ནང་ལོགས་ལ་ཨ་ནི་འོས་བླུག་ཡག་གི་དུས་ཚོད་འདི་རེད། འོས་ཨ་ནི་ང་རང་ཚོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བླུག་ཡག་རེད། གཙོ་བོ་འདི་སྲིད་སྐྱོང་འོས་འདི་ཡག་པོ་ཞེ་པོ་ཅིག་བླུག་དགོས་རེད། བྱས་ཙང་ད་གྲ་སྒྲིག་ཨང་སང་བྱས་བླུག་ག་འགྲོ་བསྡད་ཡོད། དེ་གི་བརྙན་ཐུང་ཐུང་ཐུང་ཅིག་ཁྱེད་རྣམ་པ་ཚོ་ང་གཟིགས་མོ་གཟིགས་མཁན་དགའ་མོས་བྱེད་མི་རྣམ་པ་ལྷན་རྒྱས་ལ་ཕུལ་ཡ་ཡིན། ཡིན་ནའི་ལས་ཨ་ནི་ད་འོས་བླུག་སའི་ནང་ལོགས་ལ་ནི་བརྙན་ཐུང་རྒྱབ་ཆོག་མ་རེད། པར་རྒྱབ་ཆོག་མ་རེད་ཟེར་གྱི་འདུག་ཡིན་ནའི་ང་རས་རྒྱབ་ཐུབ་ས་ཡ་རྒྱབ་ཅན་སྤྱན་འབུལ་ཞུ་ཡ་ཡིན། ནིའུ་ཡོག་ལ་ཕུན་ཚོགས་བདེ་སྐྱིད་ཚོགས་ཁང་ནང་འོས་བླུག་ག་འགྲོ་གི་འདུག་ད་འོས་བླུག་ག་དེ་སྲིད་སྐྱོང་དང་སྤྱི་འཐུས་བླུག་ག་འགྲོ་གི་རེད། ད་རེས་ཀྱི་འོས་བླུག་ག་འགྲོ་ཡིན་པས། དེ་རིང་ང་ཚོ་འོས་བླུག་ག་འགྲོ་ཡི་འདུག་ནི། ཨོ། དེ་རིང་ང་ཚོ་འོས་བླུག་ས་ག་རེད། འོས་བླུག་ས་ང་ཚོ་ཤོག་གུ་ཕུན་ཚོགས་བདེ་སྐྱིད་ནང་ལོགས་ལ་རེད། ཨོ་ལགས་སོ། ཨོ་ལགས་སོ། ཨ་ནི་འོས་ཡག་པོ་ཅིག་བླུག་རོགས་གནང་། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། འོས་བླུག་ག་འགྲོ་ག་ད། དེ་རེད་ཤག་ད། གྲང་མོ་དེ་གྲང་མོ་འདུག་འོས་དང་འོས་ཡང་འགྲོ་བསྡད་དོ་ལ། ཨ་མ་ཁྱེད་ཐབས་འགྲོ་ཅིག་ད་སོ་སོ། ཨ་ཅི་ཅི། འོས་བླུག་ས་ཡིན་ཟེར་ཁོང་རྣམ་པས། ད་ང་ཚོ་ཡར་འགྲོ་བསྡད་ཡོད། གང་དུ་འདུག་ཞུ་མི་འདུག་ང་ཆུ་སྐྱེ། ཡ་ད་དེ། ང་ཚོ་ཕུན་ཚོགས་བདེ་སྐྱིད་ཚོགས་ཁང་སླེབས་སོང་ད། ད་མི་ཚང་མ་དེ་བ་འདུག་ཁ་ཤས་འོས་བླུག་ཚར་ནས་མར་ཡོང་གི་འདུག་ཨ། ད་ང་ཚོ་འོས་བླུག་ག་ཡར་འགྲོ་བསྡད་ཡོད། ད་ནང་ལོགས་ལ་ཁ་པར་འཁྱེར་ཆོག་མ་རེད་ཟེར། ཁ་པར་དེ་བ་དེ་བཞག་ཡ་ཡིན་ཟེར། དུས་ཐོག་ཁྱེད་ནང་ལོགས་ནས་འཁྱེར་ཆོག་མི་འདུག་ད། རྒྱབ་ཆེ་ཆེ་རེད། བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་གནས་ཡིན། ད་དེ་ཁ་པར་འཁྱེར་ཆོག་མི་འདུག་ཟེར། ཁ་པར་འཁྱེར་ཆོག་མི་འདུག་ད་མི་ཚང་མ་དེ་བ་དེ་བཞག་དེ། ཁ་པར་འཁྱེར་ཆོག་མི་འདུག་སྲིད་ད། ད་གནམ་གཤིས་གྲང་ཆེ་ཉམས་འདུག་ཕུན་ཚོགས་བདེ་སྐྱིད་ཚོགས་ཁང་ནང་ཕེབས་ཚང་མ། ད་གིན་མི་བཞག་མི་ད་ད་ལྟ་མི་སླེབས་འདུག་ག་དེ་དེ་ཡ་དེ་ཨ་འདི་ཕྱི་ལོགས་ལ་ད་ནང་ལོགས་འགྲོ་དེ་ད་ད་ཁ་པར་འཁྱེར་ཆོག་ཁ་པར་འཁྱེར་ཆོག་མི་འདུག་ཁ་པར་འཁྱེར་ཆོག་གི་མི་འདུག་མི་འདུག་མི་འདུག་ད་མི་གཅིག་སྡོད་གཉིས་སྡོད་བྱས་ཡོང་གི་འདུག་ད། ཡིན་ན་ཡང་ད་ཁ་པར་འཁྱེར་ཆོག་འདུག་ཡ། ད་ཡ་ད། ནང་ལོགས་འཁྱེར་ཆོག་མི་འདུག་ད། རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། འོས་བླུག་ག་ཡོང་པས། ཨོ་ཡ། འོས་ཡག་པོ་བླུག་ཤོག་ཨ། ཨ་ལས་བོད་ལྟ་བུ་འདི་ལ་ཁྱེད་ཡོད་རེད། བརྟག་དཔྱད་བྱེད་ཀྱི་འདུག་བརྟག་དཔྱད་བྱས་ན་འོ་ཐེངས་འདི་ངོ་མས་མུ་ད་གི་དར་འདི་ཚུར་ལུག་ནང་ནས། Oh, 750 needs to come here. You have to wait for him. མི་ལུག་ཉེ། ལོ་སོ་ཡིན་དུ་ཡིན། བདེ་ལེགས། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ད་དེ་ཁོ་རང་གིས་བརྟག་དཔྱད་བྱེད་དགོས་ད། ལགས་སོ། དེ་གཟིགས་ཤག་ལགས་སེ། ད་2026་གི་དཔྱ་ཁྲལ་དེ་ལགས་སོ་བྱུང་ཤག་ད་འདི་བྱས་ནས་དེབ་སྐྱེལ་དེ་བྱས་དུས་ཡ་ཟིག་ར་འདུག་ལགས་སོ། ཨོ། དེ་དེབ་སྐྱེལ་བྱས་ཚར་ཤག་འདི་3200་རེད་ད། ཨ་ནི། ཨེས་མེན་ལ་མ་འགྲོ། ལགས་སེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་ཚ་ཡིན་ད། འོ་ལ། འོ་ལ་མ་རེད་ཤག་འོ་ལ། འོ་ལ་རེད་ཤག་བསྟན་ཡ་ཡོད་མ་རེད་ད། བས་འོ་རེད། སོ་སོ་ག་རེ་ལུས་ནས་ལས་རྒྱབ་ལོགས་རེད་དེ་བང་འགྲིག་གི་རེད། བང་འགྲིག་གི་རེད་ད། བང་རྒྱབ་ལོགས་ནས་འགྲིག་ལན་རྒྱབ་ལོགས་ནས་འགྲིག་བྱས་འགྲོ་གི་འདུག་ཨ་འགྲིག་འདུག་ད་ལས་འགྲོ་དུས་ཡ་ལ་འགྲིག་ལྟ་དགོས་ཟེར་བས། ད་བུ་ཡ་ཏེ་ཡ་འགྲོ་ཡ་ན་རོ། ཨ་ཁོང་ཚོ་ད་ལྟ་བ། ཡ་ཏེ་ཏེ་ལེ་དེ་དེ་འདྲ་རྒྱབ་མི་རྒྱབ་ཆོག་མི་འདུག་ད་ནང་ལོགས་ལ་རྒྱབ་ཆོག་མི་འདུག་ཅུང་ལུས་ཟེར་དེ་ཟ། ཨོ་ད་ཆུ་ལོག་ཐོན་ཡར་ཆ་ཏུང་ཡིན་ཆ་ཏུང་ཡ་འདུག་ད་དེ། ད་ཡིན་ནི་བླུགས་ཚར་སོང་། འོས་བླུགས་ཚར་སོང་། འོས་བླུགས་ཚར་སོང་། ད་ཡིན་ན། འོས་བླུགས་ཚར་ཤག་ད། ཚང་མ་ལོ། ནང་ལོགས་པར་རྒྱབ་ཆོག་མི་འདུག་ངས་སྐོར་ཅིག་རྒྱག་བཞིན་པ་བརྙན་ཐུང་ཅིག་ ནས་རྒྱབ་ཆོག་མི་འདུག་ང་ཤེས་ཆོག་ད་བླུགས་ཚར་སོང་། ད་བླུགས་རྗེས་བྱ་བ་ལམ་འགྲོ་ཡོང་པ་ཤོག་བོད་མི་མང་ལ་ཕན་ཐོགས་ཤོག་སྲིད་སྐྱོང་དང་སྤྱི་འཐུས། གང་དོན་དུ་ཞུ་མི་འདུག་ད། དེ། འགྲོ་ས་གཅིག་པོ་དུ་ཆགས་ཤག་གཞན་ཆགས་མི་འདུག་ད། ད་དེ་ན་འགྲོ་བར་ད་ལྕགས་ཟམ་ལ། གོམ་པ་རྒྱབ་ད་ངས་དྲང་མོ་ཞུ་འདུག་ད་ད་ད། ཨོ་སུ་གང་འགྲོ། གོམ་པ་རྒྱབ་འགྲོ་ན། ལྕགས་ཟམ་ལ། འགྲོ་བ་ཆགས་རེད། ཨོ་ཁེ། མ་འགྲོ་ཡོང་གི་འདུག་གང་དཀོན་མཆོག་ཞུ་ཚུལ་མ་རེད་ད། དྲང་མོ་འདྲི་དེ་ན། ལས་སླ་པོ་ཞུ་ཚུལ་མ་རེད། དྲང་མོ་འདུག་ད་ཁོ་འདུག་ད་ཁ་བཅུག་མ་བཞག་བསྡད་ཤག་མ། ང་ལ་ཁོ་པ་རྒན་ཆེན་པོ་འདུག་དེ་ཡིན། ཏན་ཏན་ཏན། པན་ཅ་ལ་པོ་པན་ཅ་ལ་གི་དེ། མོ་ཊ་མ་ཐོན་མི་འདུག་བསྡད་ཤག་ད་དེ་ཁོ་ནི་མོ་ཊ་ཐོན་ཁག་པོ་སོང་ཡོང་ས་ད། ཇི་ཉན་ཁོ་མི་འདུག་ཉ་ལ། ཨོ་ད་དེ་དེ་མི་ལ་ཇི་ནི་སླེབས་སོང་། མོ་ཊ་སོ་སོ་ད། མ་ཀྱེ། མོ་ཊ་སོ་སོ་དེ་ད་དེ། མོ་ཊ་འཁོར་ལོ་སོ་སོ། མོ་ཊ་འཁོར་ལོ་ག་ས་རེད་ཤག་དེ། འཁོར་ལོ་དང་དུ་བང་ཆེ་འདྲེ་འགྲིག་ཤག་ད། དེ་ད་ཁོ་རང་འཁོར་ལོ་ག་ཉེར་ད། འཁོར་ལོ་དང་དུ་སྤུས་དག་འདུག་ད། ད་འགྲོ་ག་ཅིག་བར་མོ་དེ་ནས་ཕུ་ཡ་ཅིག་འདུག་དེ། ས་སྐྱ། ས་སྐྱ་དེར་ཤག་ས་སྐྱ་ཆོས་ཚོགས་ཡིན་ཟེར་བས། འདི་རེད་ཤག་ས་སྐྱ་སྲེག་ཆེན་ཚོགས་ཁང་རེད་ཤག་ཚོགས་ཁང་རེད་འདུག་ད་ས་སྐྱ་སོ་གང་ཆ་ཉེ་ལས་སོ། འདྲ་ཕུད་གྲུབ་ཙི་ད། ཨ་མ་ཆ་ད་ཙི། ག་ས་ག་ཉལ་ལ་ད་སྟོན་ཁོ་སེམས་ཐག་གོ་མེད་ཆ་བ། དེ་འདྲས། ད་ད་ད། དེ་ཉལ་ཁོ་ར་མི་འདུག་ད་ཁོ་ཚོ་མོ་ཊ་འགྲོ་བསྡད་འདུག་ཨོ་སི་རེད། ད་དེ་ནས་ཆེ་ཆེ། འགྲོ་ཆོག་ད། རོ་ཟིན་ན་འགྲོ་གར་ད། ཕེབས་ཤོག་ད། ད། ད་འདི་ནི་མ་འགྲོ་ཡ་རེད་ད། ཨ་ཚོགས་སུ། རིན་ཆེན་འགྲོ་སེ། ཨོ་ལེ་དེ་མ། ཨ་འདི་མ་ནས་འོ་ཞུ་ཞུ། ཝའོ། ཉི་མ་གཉིས་པའི་གི་ཁྲོམ་ར། ཉི་མ་གཉིས་པའི་ཁྲོམ་ར་སླེབས་སོང་། ཉི་མ་གཉིས་པའི་ཁྲོམ་ར། ཉི་མ་གཉིས་པའི་ཁྲོམ་ར། འོ་དེ་ཡག་པོ་རེད་དེ། ཨ་ལས་ཤ་ད། དེ་བུ་མོ་ཆུ་བ་ད། ཆུ་བ། ཆུ་བ་འདྲ་མ་འདྲ་བཙོང་ཡ་འདུག་ད་དེ། དེ་ཆུ་བ་འདྲ། ང་དེ། ས་འདྲ་མ་འདྲ་འདུག་འདི་ཀི་ཏི་རེད་ཤག་ད་ཀི་ཏི་འདི་ཡག་པོ་ཤོར་ད་བོད་ལ། ཀི་ཏི་འདི་ཞིབ་ཏིག་རེད། དེ་ཀི་ཏི་ཆུང་བ་ཆེ། འདི་པད་མོ་བྲིས་ཡ་ཡག་པོ་འདུག་དེ་ཁོང་ཚོ། འདི་པད་མོ་བྲིས་ཡ། འོ་དེ་འདྲ་རེད་ཤག་འདི། གདན་ཆེ། འདི། དེ་ང་ཚོ་མཛེས་མ་ལ་བསྡད་འདུག་ག་ད། ང་ཚོ་ཁྲོམ་པ་པེ་ཅིང་དངོས་གནས་ཚོགས་གཙོ་ལ་རེད་ད། ཚོགས་གཙོ་རེད་ད། ང་ཚོ་ཚོགས་གཙོ་ཚོགས་ན་དེ། ཁྲོམ་པ་པེ་ཅིང་ཚོགས་གཙོ་རེད་དེ་ང་ཚོ་ལྟ་དང་། སུ་ཇག་སི་པན་རེད། སུ་ཇག་སི་པན་རེད་ང་ཚོ་གཟིགས་ཡ། སུ་ཇག་སི་པན་ཅིག་ཉོ་ཡི་ད། སྐད་གྲགས་ཡོད་པའི་སུ་ཇག་སི་པན་རེད། དེ་ཉོ་རེད་དཀོན་མཆོག་ཉོ་རེད། རེད་ད་ང་ཚོ་སྔོན་མ་ཟས་བཅད་ཡོང་ཡིན་པ། དཔོན་པོ་སྒྲོལ་མའི་འདྲེ་ཟ་བས། དཔོན་པོ་སྒྲོལ་མའི་འདྲེ་ཟ་ང་ཅིག་ཟ་གོ་འདུག་ཟ། དངོས་གནས་ཞིམ་པོ་རེད་ཞོ་ར། ག་ཚོད་རེད་དེ། དེ་ལ་30་ཨང་སི་ས་ཏུ་ར། དེ་ལ་16། 16་རེད། 16་ཡོད་རེད། ཉི་མ་གཉིས་པའི་གི། ཉི་མ་གཉིས་པའི་གི་དེ་ད་ཚོང་དེ་ད་དེ། དེ་བསྡད་ཤག་མཛེས་མ་ལགས་ཕ་གིར་བཞུགས་ཤག་པང་གདན་ཡག་པོ་འདྲ་འདུག་ད་ཆུ་བོ། ད་ཆུ་བོ་ཡག་པོ་འདྲ་འདུག་ད་པང་གདན་བྱས། ཆུ་བོ་ཡག་པོ་འདྲ་བ་ད་ཁོང་ཚོ་ལ། ཨ་ཅག་པང་གདན་འདི་དངོས་གནས་ཡག་པོ་འདུག་སྟེ། འདི་བྱས། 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 འོང་ད། ཁོ་རང་འདི་མང་དང་ཆུ་རི་དང་ཆུ་ཤིང་དང་ཆ་ཚང་ཡོད་ད། གྲོ་མའི་གི་འདི་ཤོང་པོའི་ནོར་བུ་བཟང་པོ་ད་ཚོང་རྒྱབ་ཆ་བླ་མ་གི་འདི་མུག་ཟུང་ཆུ་དང་ཆུ་བོ་ཡག་པོ་ཞུ་བར་ད་དེ། མུག་གི་ཚོང་རྒྱག་དེ་ག་འདྲ་སྙིང་རྗེ་མི་འདུག་སྙིང་རྗེ་མི་འདུག་ད། བཀྲ་ཤིས་བདེ་ལེགས། ཡག་པོ་འདྲ་བར་ད་ཁོ་རང་ལ་ལྟོས་ད་དེ། ཆུ་བོ་ཆེ་འུ་ཆུ་ཆེ་པང་གདན་ཆེ། ཆུ་རུ་ཆེ། ཁོ་རང་གི་དེ་ཆུ་རུ་དང་གཟི་ཆུ་རུ། གཟི་ཆུ་རུ་ཚོང་རྒྱབ་ཉེ་རེད་དོ་ཁོ་རང་། གཟི་ཆུ་རུ་ཚོང་ཡག་པོ་རྒྱབ་ཤག་སྟེ། ཆུ་རུ་དང་གཟི་དང་སྤོས་ཤེལ་དང་དེ་ནས་དེ། ཆུ་བོ་འདི་ཡང་དཔེ་གསར་ཅིག་སླེབས་འདུག་ད། བོད་ནས་ད་ལྟ་དཔེ་གསར་འདྲ་པོ་བཟོ་གི་འདུག་བ་འདི། དཔེ་གསར་ཅིག་དེ་སླེབས་འདུག་ཚོས་གཞི་དེ་དེ་ཡག་པོ་མི་འདུག་